རྣམ་པ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་དབང་འདུས་ལབ་ཀྱི་ཡོད་རེད་བ། ཨ་ནི་དེ་རིང་བརྙན་ཐུང་འདི་བཟོ་ཡས་འདི་ད་རྩ་བའི་ད་འདི་སྔོན་ལ་བཟོས་ཚར་དགོས་ཡས་ཅིག་རེད། ཨ་ནི་འདི་ནས་ཡང་འདི་གི་སྔོན་ལ་བརྙན་ཐུང་ཟང་ངེ་ཟིང་ངེ་བྱས་དུས་ཚོད་ཀྱི་ད་གཟིགས་སྐྱོང་བྱས་ད་དེ་བཞིན་འདི་འདྲ་མང་པོ་ཅིག་དཀའ་སྡུག་རྒྱག་བྱས་བརྙན་ཐུང་འདི་བཟོ་ཐུབ་མ་སོང་ར། ད་བརྙན་ཐུང་འདི་སྐོར་ལ་ཡིན། ད་ངེད་ཀྱིས་ཟླ་བ་6་གི་སྔོན་ལ་འདི་སློབ་གྲྭ་ཅིག་ཡོད་རེད་བ། Bodh Darshan Sanskrit Vidyalaya། འོ་འདི་ལ་འདི་སློབ་གྲྭ་དེ་གི་སྐོར། འདི་སློབ་གྲྭ་གི་སློབ་ཕྲུག་ཚོ་གི་ཆེད་དུ་ངེད་ཀྱིས་ཁོང་ཚོ་ལ་སྒྲིག་ཆས་དང་ལྷམ་ཉོས་དང་དེ་བཞིན་ཨ་ནི་སྨྱུ་གུ་དང་ཨ་ནི་དེབ་ཆས་རིགས་དང་ཨ་ནི་ད་ག་ནང་བཞིན་སྨན། ང་ཚོ་first aid གི་སྨན་ལུགས་དང་ཡང་མཚམས་མཚམས་ཁ་ཐུག་ཁ་ཐུག་སྨན་བཏང་དགོས་པ་དང་དེ་འདྲའི་གི་ད་ཆེད་དུ་དངུལ་ཅིག་དགོས་འདུག་རེད་བ། འདི་ཆེད་དུ་ངེད་ཀྱི་ཞལ་འདེབས་མི་མང་གི་ངོས་ནས་ཞལ་འདེབས་འདུག་ངས་སློང་བ་ཡིན། འོ་འདི་བརྙན་ཐུང་འདི་ངས་ཟླ་བ་6་གི་སྔོན་ལ་བཟོས་ཡིན་རེད་བ། ཨ་ནི་བརྙན་ཐུང་གི་འདི་ལ་མིང་འདི་ལ་འགོ་བརྗོད་འདི་ལ་འདི་བཞག་ཡིན། Kindness in action for school ལབ་འདི་འདྲ་བྲིས་ཡིན་བསམ། ཟླ་བ་6་གི་སྔོན་ལ་རེད་བ། ཨ་ནི་ད་ཁྱོན་བསྡོམས་པའི་ང་ལ་ཨ་ནི་ངེད་ཀྱིས་འདི་བརྙན་ཐུང་བཟོས་ཚར་ནས་ཟླ་བ་གཉིས་གསུམ་སྒུག་རིང་ད་སྒུག་ཡིན་རེད་བ། ཞལ་འདེབས་ག་ཚོད་རག་གི་འདུག་མི་འདུག་ཨ་ནི་ཞལ་འདེབས་དེ་ངས་ཞལ་འདེབས་བཏང་ཚར་ཡིན། ད་བརྙན་ཐུང་དེ་མ་བཟོས་སྔོན་ལ་ངས་ཞལ་འདེབས་བཏང་ཚར་ཡིན། ཞལ་འདེབས་བཏང་མཁན་གྱི་དོ་བདག་སོ་སོ་ཞལ་འདེབས་ང་ལ་ཞལ་འདེབས་གནང་མཁན་གྱི་དོ་བདག་སོ་སོ་ལ་ངེད་ཀྱིས་ཨ་ནི་འདི་འཛིན་བཏང་ཡས་དང་དངུལ་ག་ཚོད་རག་ཡས་དང་ཕར་བཏང་རྒྱུ་གི་འཛིན་དང་ཨ་ནི་དེ་ནས་འབྱོར་རྒྱུ་གི་འཛིན་དེ་ངས་ཆ་ཚང་ཕར་སོ་སོ་ཞལ་འདེབས་ཕུལ་མཁན་དེ་ཆ་ཚང་དེ་ངས་བཏང་ཚར་ཡིན། ད་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་དེ་ག་ཡིན་ལབ་ན་ཡང་ངེད་ཀྱི་མི་མང་གི་ལ་འདུག་སེ་མར་བཀྲམ་ནས་བརྙན་ཐུང་ཅིག་ཞལ་འདེབས་སློང་རེད་བ། ཡང་དེ་འདྲ་བསམ་མ་སྲིད་པ་མ་རེད་བ། ཡང་ད་ཞལ་ད་ཁོ་ལ་ཞལ་འདེབས་དེ་རག་ཡིན་ན་མེད་ན་རག་པ་ཡིན་ན་ཞལ་འདེབས་དེ་ག་པར་འགྲོ་ཡིན་ན་དངུལ་དེ་ག་པར་འགྲོ་ཡིན་ན་དེ་འདྲའི་བསམ་སྲིད་ཀྱི་རེད་བ། དེ་འདྲའི་གི་དེ་སོང་ཙང་ངེད་ཀྱི་བརྙན་ཐུང་འདི་བཟོ་གི་ཡོད། ཞལ་འདེབས་ད་ཁྱོན་བསྡོམས་པའི་ང་ལ་ཨ་སྒོར་325་བྱུང་སོང་བ། ཞལ་འདེབས་གནང་མཁན་དེ་མི་ད་ང་ལ་ངེད་ཀྱི་ཞལ་འདེབས་སློང་དུས་ཙམ་པ་ལ་ད་ང་ལ་མི་པུ་རུཕ་ལབ་ད་དཔང་རྟགས་དམིགས་བསལ་སྟོན་ཡས་ཡོད་མ་རེད་བ། དེ་སོང་ཙང་ང་ལ་ཡིད་ཆེས་གནང་མཁན་གྱི་ཡིད་ཆེས་བྱེད་མཁན་གྱི་ད་འདུག་ཞལ་འདེབས་འདུག་ང་ལ་ཡིད་ཆེས་ད་ཞལ་འདེབས་སྤྲད་རེད། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། ཨ་ནི་དཔང་རྟགས་མེད་ན་ད་ཞལ་འདེབས་དེ་རག་ཁག་པོ་བྱེད་ཀྱི་འདུག་བ། དེང་སང་ད་ང་ལ་ཞལ་འདེབས་སློང་དུས་ཙམ་པ་ངེད་ཀྱི་ད་དེ་འདྲའི་འདྲ་ཅིག་ཡོད་ན་ངས་ཞལ་འདེབས་ཐབས་ཤེས་བཏང་གི་ཡོད། ད་ཞལ་འདེབས་སྤྲད་མཁན་གྱི་ད་ཀལ་ཧྥོར་ནི་ཡ་ངེད་ཀྱི་འཛིན་གྲྭ་གཅིག་པ་སློབ་གྲྭ་གཅིག་པ་ཝ་ར་ཎ་སི་ཡིན་རོ། ཁོ་རང་གི་མཚན་ལ་བཀྲ་ཤིས་དོན་གྲུབ། བཀྲ་ཤིས་དོན་གྲུབ་ཀྱིས་ང་ལ་ཌོ་ལར་ཨ་སྒོར་125་འདུག་ཕུལ་སོང་། ཨ་ནི་དེ་ནས་ད་མི་ནི་སོ་ཊ་ལ་ང་རང་གི་སྲུ་མོ་པད་མ་བདེ་ཆེན་ནས་ཌོ་ལར་50། ཨ་ནི་ད་ག་ནང་བཞིན་ངའི་གྲོགས་པོ་བློ་བཟང་ཆོས་འཕེལ་ནས་ཌོ་ལར་མི་ནི་སོ་ཊ་ཞུ་གི་རེད། ཌོ་ལར་ཨ་སྒོར་100། ཨ་ནི་མཐའ་མ་དེ་ལ་ང་རང་ཨ་སྒོར་50། ཁྱོན་བསྡོམས་པས་ཨ་ནི་325། 125་བྱས། ཨ་ནི་དེ་ནས་མི་ནི་སོ་ཊ་ནས་བློ་བཟང་ཆོས་འཕེལ་100། 225་ཆགས་སོང་། ཨ་ནི་དེ་ནས་ངེད་ཀྱི་50་དང་ངའི་སྲུ་མོ་གི་50་ནས་100་ཆགས་སོང་། 325་ཁྱོན་བསྡོམས་པས་འདུག་བྱུང་སོང་བ། ཨ་ནི་ཞལ་འདེབས་དེ་ངེད་ཀྱིས་རྒྱ་གར་ལ་བཏང་ཚར་ཡིན། ད་བཏང་ངས་ག་དུས་བཏང་ཡིན་ལབ་ན། སྤྱི་ཟླ་10་པའི་ཚེས་25་ལ་ལོ་འདི་ནང་ལ་ངས་བཏང་ཡིན། ཨ་ནི་ཁྱོན་བསྡོམས་པས་ང་ལ་ཨ་སྒོར་སྐབས་དེ་དུས་ག་ཚོད་རག་སོང་ལབ་ན་རྫ་དེ་83་དང་ཀླད་ཀོར་32། ད་གང་ལྟར་གྱི་ཨ་སྒོར་རྒྱ་གར་པེ་ཤ་83་དུ་རྩིས་རྒྱག་བྱས་ན་འགྲིག་ས་རེད་རོ། ཁྱོན་བསྡོམས་པས་རྒྱ་གར་པེ་ཤ་ག་ཚོད་བྱུང་སོང་ལབ་ན། 263,985་དང་པེ་34་འདུག་བྱུང་སོང་། ཕར་བཏང་ཚར་ཡིན། འདི་ཡི་ངེད་ཀྱི་འཛིན་འདི་ངེད་འདུག་བརྙན་ཐུང་གི་གཤམ་ལ་འདུག་པར་དང་ཨ་ནི་འདུག་ཕུལ་གྱི་ཡིན། རྣམ་པ་ཚོ་འདུག་གཟིགས་རོགས་གནང་། ཨ་ནི་ང་ད་ལྟ་བར་དུ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལོ་འདི་སབ་སི་ཀ་རའི་བར་1000་ཆགས་ད། ཨ་ནི་སྙིང་ཐག་པ་ཐུགས་ད་དུང་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ལྷན་རྒྱས་ཆ་ཚང་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་གལ་སྲིད་ཡང་སྐད་ཆ་ཐོན་མེད་དེ་འདྲ་ཤོར་བ་ཡིན་ན་འདི་ནས་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་བརྙན་ཐུང་རྗེས་མ་ལ་ མཇལ་ཡོང་། དེའི་རིང་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།